ང་ཚོ་གེ་སི་ལ། ཕུ་ནུ་ཕུ་ནུ་པར་ག་ཡི་རེད། ये वहाँ से है ना? ཁོང་ཏག་ཏག་ལ་འགྲིག་སོང་། མ་ར་ལུ་ཀོ་ལ་འགྲོ་སི་མ་ར། ཀོན་ཕིའུ་སི་ཆགས་སོང་། ཀ་ལར་འདི་སྙིང་རྗེ་མོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས་དང་པོ་གུང་སེང་སླེབས་ར། ཨ་ནི་ད་རིང་གི་གུང་སེང་སླེབས་རེད། ད་རིང་ང་བ་ཆི་དེ་ཤི། དང་པོ་ང་ཚོ་གད་སྙིགས་བཞག་ཡིན་པ། གད་སྙིགས་ལེན་ག་སླེབས་མི་འདུག་ཡ། ད་རིང་བཀྲ་ཤིས་ལགས་ང་ལ་ཀེ་ཧྥེ་ཅིག་ཁྲིད་འོ་ལ་བྷི་རེག་ཕ་སི་ཟ་ར་བཀྲ་ཤིས་ལགས། ང་ཚོ་དང་པོ་གུང་སེང་སླེབས་རེད། ད་རིང་གུང་སེང་སླེབས། དང་པོ་ད་ང་ནང་གཙང་མ་རུ་བཟོས་བྱིན་ཏེ་མ་ཉིན་གུང་ལ་སླེབས་སོང་ང་ཡ། Okay, bye. ཀེ་ཧྥེ་འདི་རེད། The Hole Wall ལབ་ཤག་དེ་ནས་ཡ་གང་འགྲོ་ཡ་རེད་ཤག་དེ་ལ་ཡོད་ཝེ་ཊིང་འདུག་ར། བཀྲ་ཤིས་ལགས་ང་ལ་ཧང་མ་སི་ང་སྐད་ཆ་དྲིས་མེད། ཁྱོད་སྐད་ཆ་དྲིས་ད། ये just English का? This is the, this. ང་རང་མགོ་འཁྲུད་པ་ཡ། འདི་just English. ཨ་ནི་ཀེ་ཧྥེ་འདི་ཡིན་ནོ་རུ་ཤི་འདུག་ཚང་མ་པར་པར་རུ་འདྲ་ཤི་ར། དེ་ལ་ཚང་མ་ཡོད་འདུག་ར། བཀྲ་ཤིས་ལགས་ང་ལ་དེ་རིང་breakfast date. Thank you. ཚོད་མ། ཁོང་ཚོ་ནང་ལ་ཕི་རིཇ་ཡོད་མ་རེད་ཡ། ཕི་རིཇ་རྙིང་པ་ཞིག་ར། འོ་དེ་གོ་ཐུབ་རུ་རེད་ཡ། ཉི་མ་ང་ཕི་རིཇ་ཉོ་ཉོ་ཉོ་བསམ་ཡོད་མ་རེད་ཡ། ཧ་ལ་ན་སྦེང་ལོར་ལ་ཤིབ་ཞུ་ཡ། ཕི་རིཇ་གསར་པ་ཉོ་ཉོ་ར་ཡ། ནང་གི་ཁ་སིམ་མང་ཉོ་ནི་དེ་རེད་པ། རྙིང་པ་དེ་ངས་བཙོང་ཡིན་པ། ང་ད་བཀྲ་ཤིས་ལགས་ང་ལ་ཕི་རིཇ་གསར་པ་ཉོ་ལ་སོ། ནམ་ང་ལྷུང་དེ་ནམ། ང་ཚོ་ཕི་རིཇ་ཉོ་ཧོ་རེད་རེད། ཕི་རིཇ་ཉོ་ལེ་ཡིན། ཕི་རིཇ་གོང་ཆེན་པོ་འདུག 43000་། 45་དེ་འདྲ་ལ་ཡ་ཨེ་འདྲ་རེད་ཤི། ཁོས་ང་ལ་ཉོས་ན་ཡག་ཞིག་ཉོ་འོ་ལ་ཟེར། 99000་བྱེད་དེ་ཡོད་སིང་ཚོ་འདི་ལ་ཡོད་སིང་ཚོ། དེ། དེ་ལོགས་ཀ་བྱེད་ས། འདི་ལ་ཚང་མ་ཡོད། ཕི་རིཇ་དང་ཕི་རི་ཛར་དང་ཚང་མ་ཡོད། ཆུང་པོ་འདི། ཡོད་ཆུང་པོ། ཝའོ། རྗེས་མ་ང་པར་མ་ནེནཊ་ནང་རག་ར་ང་འདི་ཕི་རིཇ་ཆུང་པོ་འདི་ཉོ་ཡ་ཡོད། འདི་དཀར་པོ་འདི་འགྲོ་འདུག་ཡ། འདི་བྷི་ལེག་ཀ་ལར་འདི་ཡོད། འདི་ཡོད་སྙིང་རྗེ་མོ་འདུག་འདི་ད། ཤེལ་སྒོ་འདུག་འདི་ཤེལ་སྒོ་རུ་རེད། ཀོན་ཕིའུ་སི་ཆགས་སོང་། ཀ་ལར་འདི་སྙིང་རྗེ་མོ་འདུག་ར། གྷི་རེ་ཀ་ལར། བྷི་ལེག་ཀ་ལར་འདི་སྙིང་རྗེ་མོ་མཐོང་སོང་ར། ཀོན་ཕིའུ་སི་ཆགས་སོང་། ད་མང་པོ་དཔེ་འདུག་ར། འོ་འདི་ཀོན་ཕིའུ་སི་ཆགས་སོང་། བཀྲ་ཤིས་ལགས་འདི། བཀྲ་ཤིས་ལགས་འདི་ནང་རེད། འདི་མེཊ་ཀ་ལར་དང་བྷི་ལེག་འདི་333་རེད། འདི་ནང་རེད། ད་ཕའི་ནལ་ལའིཛ་བྱས་སོང་། ཁོ་རང་ཆོ་ཡིས་རེད། བཀྲ་ཤིས་ལགས། ཅའི་ཌེཊ། ཕྱི་ལོགས་ལ་ཕྱི་ལོགས་ཀྱི་སོང་ནས་བྱུང་འདུག་ཀ་རག་ཅའི། དེ་ད་ནང་ཚོ་འདི་སྐད་བཏང་ཡིན་པ། འདི་ཕོན་འདི་ཟེར། ཁ་མེ་ར་ཡ། ཕོན་འདི་ཟེར་གཙང་ལ། ད་ཨར་བན་ཀམ་པ་ནི་མི་རིགས་སྐད་བཏང་ཡིན་པ་ཡ། ཨ་ནི་མེན་ང་ཚོ་གི་ཟར་དེ་བཟོས་འོ་དུ་ར། གི་ཟར་དོ་དེ་སི་བ་ར། ཅི་རི་མ་ཤེས་ཁོ་གི་ཤེས་དེ་ད་མའིག་དེ་ཡོད་ར་འོ་དེ། ཨ་ནི་དེ་ལ་ང་ཚོ་ད་ཝ་ཤིང་མ་ཤིན་དེ་བཞག་ཡ་ཆེ་རེད་ཀ་བར་བྱེད་ནི་ཧ་ལ་ན་བཱཐ་རུམ་ནང་ལ་སི་པེ་སི་མི་འདུག་ར། དེ་ལ། ཨ་ནི་ང་ཚོ་དེ་ལ་ཕི་རིཇ་ལི་རེད་ཕི་རིཇ། དེ་ལ་ལི་ར་ཨ་ནི་ཕི་རིཇ་དེ་ལ་ང་ཚོ་ལ་སོ་ཀེཊ་དེ་མི་འདུག་ཡ། ཨ་ནི་ཁོ་གི་ང་ཚོ་ཨར་བན་ཀམ་པ་ནི་ར་ཨར་བན་ཀམ་པ་ནི་སྐད་བཏང་ཡིན་པ་ཡ། ཁོ་དེ་ཝ་ཡར་དེ་ཕ་ནས་ནི་ཤིན་ཀ་ནེག་ཤིན་ནི་བཏང་དགོས་ལ་ཟིན་དེ་ཤིན་ནི། ད་ང་ཚོ་དེ་ཕི་རིཇ་ཡ་ཆུང་པོ་ལེན་གྱི་ཆུང་པོ་ལ་ནི་ད་མི་ཌི་ཡམ་སའི་ཛི་ཡ་ལེན་གྱི་འཆར་གཞི་ཡོད་དོ་ར། ཡིན་ནི་དེ་ལང་ཀ་དེ་བྷི་ལོག་ཆགས་ཀྱི་མེད་ན་བསམ་གི་འདུག་ང་ཌའུཊ་ཆགས་ཀྱི་འདུག་ཡ། ཝ་ཤིང་མ་ཤིན་ད་དེ་རང་རེད་ཤི་ད་ས་ཆ་མི་འདུག་ཡ། ཨ་ནི་ང་དེ་ལ་ཌའི་ནིང་ཊེ་བལ་དེ་ད་མཱསྟ་དགོས་ཐག་ཆོད་དགོས་ད་བཀྲ་ཤིས་ལགས། ཌའི་ནིང་ཊེ་བལ་དེ་ང་དགོས་ཡོད་ཡ། ང་ལ་ཆུང་ཆུང་ཞིག་དགོས་དེ་ལ་མི་བཞི་ཤོམ་ས་རོ་ཡ། འདི་དེ། ད་ལྟ་ཅ་ལག་སླེབས་རྒྱུ་རེད་ནང་ལ། པོ་ཊར་ཅ་ལག་སླེབས་རྒྱུ་ཁོ་ཡོད་དོ་ད་བཀྲ་ཤིས་ལགས་ཀྱི་ཡིན་ཅི། རའུ་རོ་རོ་རོ་ཡོད་སྟངས་ཀ་ཆེ་ཤོས་ཡིན་པུ་ར་བྷི་ལེག་ཀ་ལར་ཉོས་དོ་ཁོས། ཚོ་འོད་མཐོང་གོ་རེད། རེད། ཨ་ནི་འདི་ལ་སོ་ཕ་ལི་རེད། བཀྲ་ཤིས་ལགས་ཡིན་དེ་ཡས། བོག་ལ་བོག་ལ་ནི་ད་ཧ་ལོར། ཡས་བ་གོ་ཤུན་སུ་ལེན་པ། དེ་ལ་ཇུས་བཏུང་ས་ཞིག་འདུག་ར། ཨ་ནི་དེ་ལ་མོག་མོག་ཆུང་ཆུང་ཞིག་བཏུང་གོ་འདུག་ར། ཡས་མོག་མོག་ཟ་ཡིན་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིག་ཚང་མ་དེ་སྨའོ་རུ་ཤེས་ཁ་ལོ་ཉིན་མོ་ནེབ་ལེན་པ་ཡ། ད་ནང་ང་ཚོ་ཌའི་ནིང་ཊེ་བལ་སེཊ་ཅིག་ད་འགྲོ་ཧ་ལ་ང་ཉི་མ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 ་ང་དགོས་འདུག་ར་ཌའི་ནིང་སེཊ་དེ། འོ་དེ་ད་འགྲོ་ཡིན་བཀྲ་ཤིས་ལགས་ཡིན་ལ་ན། དེ་གོམ་པ་རྒྱ་ནི་ཡ་རྩ་ལ་ཅིག་གོང་ཁྱོད་ལ་ཅིག་གོང་ཁྱོད་ལ་ནས་ད་ཏག་ཏག་རུ་ཤེས། ཨ་ནི་ཕ་གི་ལ་ཅིག་བཙོང་ནས་རུ་ཤི་འདུག་ལ་སི་ར། འདི་ལྟ་བ་འགྲོ་ཡིན། ཨ་འདི་རུ་དེ་ཌའི་ནིང་ཊེ་བལ་ལྟ་ག་ལེན་པ་དེ་ལ། སོ་ཕ་དང་ཨ་ལི་ཡོད་ར་ཕ་ནས། འདི་གཅིག་ལ་སི་ར་ཡ། ནག་པོ་དེ་ང་ཤི། ཡ་མའི་ཁུན་ཁ་ཡིན་ཁུན་ལེ་མེ། དེ་རིགས་ལ་མའི་ཁུན་ལོ། ཊེ་བལ་འདི་ནག་པོ་འདི་ནང་འགྲོ་ས་12,000 དང་ཕྱེད་ཀ་ལ་སྤྲད་འོ་ལ་ས་ཌིས་ཀའུན་16,000 ཡིན་ལ་ས། ཨ་ནི་ལྟ་འོ་ར་ད། ས་ཆ་གཞན་ས་ཆ་གཞན་པ་ལ་ཅིག་ལྟ་འགྲོ་ར། ད་ང་ཚོ་དེ་ལ་ལྟ་ག་ལེ་ཡིན། སོ་ལིཌ་ཝུཌ་ཕར་ནི་ཅར། དེ་ལ་ལྟ་ག་ལེ་ཡིན། ང་ཉི་མ་ལ་ནི་བཙོང་ད། གང་གི་དེ་ལྟ་ནི་ཤི། དེ་ཡང་མིག་ལྟ་རྒྱན་གཞན་ཡིན་ན་ད་འགྲོ་སྟེ་ར། ཡིན་ནའི་ང་ཚོ་ལན་པ་སྐོར་ར་ཡང་རྒྱ་ཞིག་གི་ལན་ཡིན་ལན་པ་འདི་ལ་སྣང་བ་མ་ར་ན་ང་ཕ་ཡི་དེ་ཌན་བྱས་ཡ། གོང་ཏག་ཏག་རེད། 12,000 རྫ་ཟེར་ན་ཏག་ཏག་རེད་ཡ། གོང་ཏག་ཏག་ར་ཁ་ནས་ཨོན་ལན་ཉོས་ན་ཡང་17,000 18,000 བྱེད་ཡ། ये आएगी वहाँ से आएगी। གོང་ཏག་ཏག་རང་འགྲིག་ཟེར་དེ་གཅིག་ཏུ་ར། འདི་ཁོས་15་ལ་ས་འདི་མིན་ན་གཅིག་བདམས་ན། 15་ལ་སོ། པ་རའིས་དེ་ཁྱོད་རང་ཁོ་ལྟ་འོ་ས། 15་ད་ཡོད། 15,000་ད་ཡོད་གོང་ཆེན་པོ་རེད། མ་རེད་ཁོ་གི་དང་པོ་འདི་ད་འདི། 15,000་ཡིན་ས་ད། ཨ་མ་སི་ར་ང་ཨེ་མ་ཛོན་ལེན་འདྲ་རོ་16,000 17,000་ལ་ལི་འདུག་ཡ། ཡིན་ནའི་ང་ཧང་མ་སི་ལོང་ཆུང་བ་ལོས་ཁོང་ཚོ་ལས། ཧའི་སོ། अभी प्राइस आप एक बार बता देना। सर, आपको डिलीवरी के साथ 14 मिलेगा। ཁོ་གི་ཡ་སྟོང་ཕྲག་ང་ཚོ་བ་ཇེཊ་10,000་ཡིན་ལ་ཡིན་པ་ཡ། 12,000་བཏང་ད་ལ་ཡིན་པ་ཡ། ཁོ་ཡི་14,500་བཏང་བ་ལོ་དུ་ཡ། ཌི་ལི་ཝ་རི་ཆ་ལ་ཡ་14,500་བཏང་བ་ལོ་དུ་ར། གཉིས་ལས་ང་ཚོ་ད་ལྟ་རང་ཉོ་ཡིན་ལ་ཡིན་པ། 12་ལ་བཏང་ད་ལ་ཡིན་པ་ཡ། ཁོ་ཡི་བོ་སི་ལ་སྐད་བཤད་བ་ལ། སྐད་བཤད་དེ་ཤི་ཏ་ཤི་ལ་ཡ། དེ་ཁོང་ཚོ་ད་སོ་ཕ་དང་ཚང་མ་འདུག་དེ་ཌའི་ནིང་སེཊ་དང་མི་རར་དང་ཡ་འདི་ཤུ་རེག་འདུག་ད་ཚང་མ་འདུག་སོ་ཕ་དང་ང་རང་ནང་ང་ཞིག་ལི་ཡོད་ར། ད་ལྟ་ཡ་བར་གེ་ནིང་བྱེད་དེ་ཤི་ཡ། 12,000་ལ་སྤྲད་ཤོ་ལས་བཞག་ནའོ་འགྲོ་སི་ཡ་ཏག་ཏག་རེད་ནའོ་འགྲོ་སུ། ང་ཚོ་ཊེ་བལ་ཉོས་ཚར་ཡིན། ནང་ལ་སླེབས་འོང་རེད་ཡ་ཌི་ལི་ཝ་རི་བྱེད་རེད་ཨ་ནི། སྟོང་ཕྲག་ཡ་ཆེ་མ་ཆེ་13,000་ལ་རག་སི་ར་འདི་གོ་ར། འདི་ཤ་སའི་ཛི་འདི་ཆུང་པོ་འདུག་ཨ་ནི། ཊེ་བལ་རྐུབ་བཀྱག་ལ་ཀུ་ཤན་འདུག་འདི་ཤ་ངའི་ནང་སླེབས་ན་ང་ཚོ་སྟོན་གོ། དེ་རིང་ངེད་ཀྱི་ཅི་ཀེན་ཟོས་ཡིན། Wow, ये यम्मी འདུག་ཡ། Delicious. སླེབས་སོང་། ང་ཚོ་ཊེ་བལ་སླེབས་སོང་། ཁོ་ཚོ་ཨིན་སི་ཊོལ་བྱེད། ཌའི་ནིང་ཊེ་བལ་སླེབས་སོང་། Thank you, བཀྲ་ཤིས་ལགས། ང་སླེབས་པ་དེ་ཡ་ནམ་ས་ལྟ་འགྲོ་ལ་སི་ཌའི་ནིང་ཊེ་བལ། ཝ་དེ་ལ་ཏག་ཏག་རེད་ཤག་ཕི་ཊིང་ཏག་ཏག་རེད་ཤག་ཕོར་སི་ཊར་རེད་ཤག་ཨ་ནི་ཊེ་བལ་གལ་སྲིད་མི་ནང་ལ་མི་དྲུག་འགྲོ་ཡོད་ན་ཡང་ཊེ་བལ་ཅེར་ཡང་གཉིས་ཨེག་སི་ཊྲ་བཞག་ནའི་འགྲིག་ཤག་དེ་ལ་གཉིས། ཕ་གི་ལ་གཉིས། དེ་ལ་གཅིག་དེ་ལ་གཅིག་རྐུབ་བཀྱག་སླེབས་སོང་། རྐུབ་བཀྱག་བཞི། གཅིག་གཉིས་གསུམ་བཞི། བཀྲ་ཤིས་ལགས་དེ་ཤུ་ད། དེ་ད་ཁོའི་རྩིག་པ་འདི་འཕྲོ་བརླག་བཏང་སོང་ད། གཟབ་གཟབ་ཞིག་བྱེད་ཡ་ལེ་ར། ཊེ་བལ་བཞག་དུས་ངས་ལྟ་ཡིན་པ། འདི་ཚོ་ལུང་བར་ད་དེ་རྗེས་ནས་ཕིགས་བྱ། ད་ང་ཚོ་རྐུབ་བཀྱག་ཕིགས་བྱེད་རེ་ཞིག་ཟ་བ་ལ་ལེ་གི་རོ། ང་ཚོ་ཉི་མ་ནས་ཊེ་བལ་དེ་དགོས་དགོས་དགོས་ལབ་དེ་ར་ཁོ་ཡི་ངེས་སོང་། ད་ང་ཚོ་ཡ་ཅི་ཀེན་དེ་ལ་བེད་ཟེར་ཡ་པེ་པོ་ང་ཚོ་སོ། ཁ་གོ་མོ་མོ་ཐུག་པ་ཅོ་མེན་ཤབ་ཏྲ་ལ་ལ་ཕིང་ཁ་གོ། ད་དེ་དེ་ནས་དེ་ལ་དེ་ནས་ཤོད་ཁ་ལ། ཨོ། ཟ་བ་ལུམ་དེ། ང་ཚོ་གེ་སི་དེ། ང་ཚོ་གེ་སི་ལ། ཕུ་ནུ་ཕུ་ནུ་པར་ག་ཡི་རེད། འོ་ནི། འོ་ཞིམ་པ་རེད། ག་འདྲ་རེད། ཨེ་འདྲ་རེད་འདྲ། ཁྱིམ་སུ་ཡིན་ཅི་ཀེན་འདི་འདྲི། འདི་སྐད་རྒྱག་འདུག་རྐུབ་བཀྱག་འདི་ཡག་པོ་ཕིགས་བྱེད་མེད་ཟེར། ཐུ་མ་ཅིག་ཅིག་ཟེར་ག་ཡ་མོ་རོ། འོ་ན་ཐུ་མ་ཅིག་ཕར་བླུག་ག་འདྲ་ལབ་ད་ཡ་རེད། 10ནས་ག་ཚོད། 10ནས་12། 10ནས་12རེད་ལ། ང་ལ། ཨེ་ཕྱིན་ཏེ། ཁ་ཅི་ཟེར། ཁ་ལ་འཛུལ་མ་སོང་། ཊེ་བལ་བོ་ནི་ཇེ་སྟ། हाँ, आप इधर आ जाओ। Perfect རེད་ཤག size perfect རེད་ཤག་ང་ཚོ་ཡ་ལང་ཀ་འདི་ཀ་གར་སམ་ཡོད་ཤིས། वो इंस्ट्रक्शन सर बता रहे कि 24आवर्स आएगा। हाँ, ठीक। तुमको इमरजेंसी यूज करना तो आफ्टर 6आवर ऑन करके यूज कर सकते हो। ठीक है। अच्छा। Okay, thank you. Size perfect རེད་ཤག